དགོད་བྲོ་བའི་རྩེད་ར་ནང་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། དེ་རིང་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཟེར་ན་རེད། ཆབ་སྲིད་དང་འབྲེལ་བ་ཟེར་ན་ཡང་རེད། གང་ལྟར་བདེན་མཐའ་གསལ་ཐབས་དང་། རྩ་དོན་འཐབ་རྩོད་དང་དེ་འདྲའི་གི་ཆེད་དུ་གཏམ་བཤད་པའི་སྐབས་སུ། གྲོས་མོལ་བྱེད་པའི་སྐབས་སུ། རྩོད་གླེང་བྱེད་པའི་སྐབས་སུ། ང་ཚོས་དོ་སྣང་བྱེད་དགོས་ཡ་གི་གནད་འགག་འདྲ་བོ་ཅིག་གཉིས་ཀྱི་ཐོག་ལ་སྐད་ཆ་ཕྲན་བུ་ཅིག་བཤད་དགོས་བསམ་གྱི་ཡོད། འོ་དེ་གཉིས་དེ་ག་རེ་ཟེར་ན། ད་ང་ཚོ་བོད་དེ་ལོ་རྒྱུས་ཀྱི་ཐོག་ལ་རང་བཙན་ཡིན་པ། རྒྱ་ནག་གི་ཆ་ཤས་མ་ཡིན་པ། དེ་འདྲའི་གི་སྐད་ཆ་བཤད་པའི་སྐབས་སུ། རྒྱ་ནག་གིས་ད་ཕྱིས་སུ་བཤད་ཡོང་དུས་ཡོན་རྒྱལ་རབས་ཀྱི་སྐབས་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དང་། ཨ་ནི་ཤུགས་རྒྱབ་ས་འདྲ་བ་དེ། ཆིང་རྒྱལ་རབས་ཀྱི་སྐབས་སུ་ནི་བོད་དེ་ཆིང་རྒྱལ་རབས་ཀྱི་མངའ་འོག་ཆགས་བསྡད་པའི་སྐོར་དེ་རྩ་དོན་འདྲ་ཅིག་བཏོན་ནས་བཤད་ཀྱི་ཡོད་རེད་བ། དེ་ལས་ང་ཚོས་ལན་འདེབས་བྱེད་པའི་སྐབས་སུ་ད་མང་པོ་ཅིག་གིས་འོས་མེད་ཀྱི་ལན་འདེབས་ཟེར་ཆོག་རེད། དེ་གི་ཚོད་འདྲ་བོ་ཅིག་ལ། ཡོན་རྒྱལ་རབས་དང་ཆིང་རྒྱལ་རབས་དེ་རྒྱ་ནག་གི་རྒྱལ་རབས་ཁོ་རང་མ་རེད་ཟེར་ནས། དེ་ཡིན་དུས་ཁྱེད་རང་ཚོ་དེ་དང་འབྲེལ་བ་མཐུད་སྐད་ཆ་བཤད་དེ། འབྲེལ་མེད་དོན་གཞན་འདྲ་བོ་ཞིག་ཆགས་ཀྱི་འདུག་ཟེར་ནས་ལན་འདེབས་བསྡད་ཡ་ཅིག་ཡོང་གི་ཡོད་རེད། དེ་ཤུགས་ཆེན་པོ་རེད། བོད་ཀྱི་ཕྱི་དྲིལ་ལས་ཁང་གིས། བོད་རྒྱའི་དཀའ་རྙོག་དང་འབྲེལ་བའི་སྐོར་གྱི་དེབ་ཕྱོགས་སྒྲིག་བྱེད་མཁན་མང་པོ་ནང་ལོགས་ལ་དེ་ཡང་ནས་བསྐྱར་དུ་ཡོང་བསྡད་ཀྱི་འདུག་ཕྱི་རྒྱལ་བོད་རིག་པའི་མཁས་པ་དེ་ཚོ་གི་གསུང་གི་ནང་ལོགས་ལ་རྩོམ་གྱི་ནང་ལོགས་ལ་ཡང་དེ་ཡོང་བསྡད་པ་ཅིག་རེད་ཤག་དེ་གི་ཐོག་ལ་ང་རང་གི་བསམ་ཚུལ་འདྲ་བོ་ཅིག་ཞུ་དགོས་བསམ་བསྡད་ཡོད། གཉིས་པ་དེ། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་མ་འོངས་པའི་ཡང་སྲིད་ཀྱི་སྐོར་དེ་གཅིག་ཆགས་ཀྱི་ཡོད་རེད། ད་དེ་ཡང་ང་ཚོ་བོད་ཀྱི་མ་འོངས་པའི་ཆབ་སྲིད་ཀྱི་ཁ་ཕྱོགས་དང་ཧ་ཅང་གི་འབྲེལ་བ་ཆགས་བསྡད་པ་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་ཡང་རྒྱ་ནག་གཞུང་གིས་ད་ཡང་སྲིད་ངོས་འཛིན་བྱེད་ཡག་གི་ཆེད་དུ་གྲ་སྒྲིག་བྱེད་ཡག་ལ་སོགས་པ། སྐད་ཆ་བཤད་ཡ་ལ་སོགས་པ་ཆེ་ས་ནས་ཁྲིམས་ལུགས་བཟོ་ཡ་ལ་སོགས་པ་ད་མང་པོ་ཅིག་བྱེད་ཀྱི་ཡོད་རེད། ཡང་དེ་ལས་ང་ཚོས་སྐད་ཆ་བཤད་པའི་སྐབས་སུ། རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ལ་དེ་བྱེད་ཡ་གི་འོས་བབ་དང་ཐོབ་ཐང་འདྲ་དེ་མེད་པའི་རྒྱུ་མཚན་འདྲ་བོ་གཅིག་ལ། རྒྱ་ནག་གཞུང་ཁོ་རང་དམར་ཤོག་ཡིན་ཙང་། ཆོས་ཁོ་རང་ཁས་ལེན་གི་ཡོད་མ་རེད་ཟེར། དེ་ལྟར་ཁྱོད་རང་ཚོ་གི་ཆོས་ལུགས་དང་སྐྱེ་བ་སྔ་ཕྱི་ཁས་ལེན་གི་མེད་ཡིན་ཙང་། ཨ་ནི་དེ་སྐད་ཆ་བཤད་ཡ་གི་ཐོབ་ཐང་དང་འོས་བབ་དེ་ཡོད་མ་རེད་ཟེར་གི་ལན་འདེབས་ཅིག་གནང་གི་ཡོད་རེད་བ། ཧོ་དེ་གཉིས་དེ་ད་ལན་འདེབས། དེ་གནད་ལ་འཁེལ་བ་ཅིག་ཆགས་ཀྱི་ཡོད་དམ་མེད། འོ་དེ་ང་རང་གི་ངོས་ནས་ཅིག་ག་རེ་སེམས་འཚབ་ཟེར་ན་ནི་ཡང་བོད་ཀྱི་རྩ་དོན་ཐོག་ཞི་བ་འགན་འཁུར་དུ་ཤོར་བའི་བཟོ་འདྲ་ཅིག་གོ་ཡག་གི་ཉེན་ཁ་འདུག་བ། དེ་ཙང་དེ་ལས་ཐ་སྙད་མང་ཙམ་ཅིག་ག་འདྲ་འདྲ་ཅིག་བེད་སྤྱོད་བཏང་དགོས་ཡོད་ན་གང་ལྟར་བལྟས་ཚེ། དོགས་པ་འདྲ་བོ་ཅིག་ཟ་ནས་དེ་ག་འདྲ་འདྲ་ཆགས་ཡོད་ན་བསམ་བསམ་ཅིག་ཡོང་གི་འདུག་བ། དེ་ལྟར་དེ་ཡིན་དུས་ང་རང་གི་བསམ་ཚུལ་དེ་གཅིག་ཤོད་རྒྱུ་ཡིན་ན། བསམ་བློ་བཏང་ས་ཅིག་ཆགས་ཀྱི་རེད་བསམ་ནས་འོ་དོ་ཟིན་ཡིན། འོ་ཐོག་མར་དེ་ལས་ད་ཡོན་རྒྱལ་རབས་དང་ཆིང་རྒྱལ་རབས་གཉིས་པོ་དེ་རྒྱ་ནག་གི་རྒྱལ་རབས་མ་རེད་ཟེར། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཡོན་རྒྱལ་རབས་དེ་སོག་པོ་མི་རིགས་ཀྱི་བཙོན་འཇུག་རེད། ཆིང་རྒྱལ་རབས་དེ་མན་ཇུ་མི་རིགས་ཀྱི་བཙོན་འཇུག་རེད། དེ་གཉིས་དེ་རྒྱལ་རབས་ཁོ་རང་མ་རེད་བ་ཟེར། དེ་རྒྱལ་རབས་ལ་དབང་སྒྱུར་མཁན་གྱི་མི་རིགས་གཞན་པ་རེད་བ་ཟེར། འོ་དེ་སྐད་ཆ་དེ་བཤད་ཡོང་དུས། ཐོག་མར་ཅིག་ཡིན་མདོག་ཁ་པོ་འདྲ་བོ་ཅིག་བསམ་བློ་ཡག་པོ་མ་བཏང་བ་ཡིན་ན་ཨོ་དེ་འདྲའི་རྦད་དེ་མི་རིགས་ལོགས་ཀ་ཨ་ནི་གཅིག་ཏུ་དབང་སྒྱུར་མཁན་བཙན་འཛུལ་བྱེད་ཡོང་མཁན་ཅིག་ཡིན་ན། ད་དེ་དག་དེ་གི་རྒྱལ་རབས་ལས་འགྲེལ་བཤད་ཁོམ་ཡོད་མ་རེད་བསམ་ཡ་ཅིག་བསམ་བློ་དེ་འཁོར་ཡོང་གི་འདུག་བ། དེ་འཁོར་ནས་ད་སྐད་ཆ་དེ་ཡོང་གི་ཡོད་རེད་བ། ཡིན་ན་ཡང་ད་ང་ཚོའི་སྐད་ཆ་བཤད་ས་དེ་རྒྱལ་སྤྱིའི་སྡིངས་ཆ་ཟེར་ན་ནི་ཡང་སྐད་ཆ་དེ་ཆེན་མོ་ར་ཆགས་འགྲོ་ས་རེད་དེ། ཡིན་ན་ཡང་གང་ལྟར་མི་ཚང་མ་གིས་ཁས་ལེན་ཐུབ་ཡ་ད་ཁག་པོ་རེད་དེ། མི་གིས་བལྟས་ཡ་ཡིན་ན་ཡང་དེ་འདྲ་འདུག་རེད་བསམ་བསམ་གྱི་སྐད་ཆ་གཅིག་དགོས་ཀྱི་ཡོད་རེད་བ། མ་གཏོགས་སོ་སོ་གཅིག་པོ་ལ་ད་བསྡད་དེ་གི་ཡང་ཁོ་ཕན་མ་ཐོགས་ཡ་ཟེར་ན་རེད། ནུས་པ་ཟེར་གི་ཐོན་གི་ཡོད་མ་རེད་བ། དེ་ཡིན་དུས་ད་ངས་འཛམ་གླིང་རྒྱལ་སྤྱི་གི་ནང་ལོགས་ལ་རྒྱལ་ཁབ་གཞན་དང་གཞན་དག་གི་ནང་ལོགས་ལ་རྒྱལ་རབས་ངོས་འཛིན་བྱེད་སྟངས། ཨོ་ག་འདྲ་ཡོད་མེད་ཐོག་མར་དེ་མ་བལྟས་ཚེ་ཅིག་ཞུ་གི་མེད་འགྲོ་བསམ་གི་འདུག་ཐོག་མར་ད་འཛམ་བུ་གླིང་འདི་ལ་དེང་སང་གི་སྤྱི་ཚོགས་ཀྱི་དཔལ་ཡོན་རྒྱལ་རབས་ལོ་རྒྱུས་སྐད་ཡིག་རིག་གཞུང་ག་འདྲ་ཅིག་ཤེས་ཡ་ཡིན་ན་ཡང་ཨི་ཇིབ་དེ་སྔ་ཤོས་འདྲ་བོ་ཅིག་ནས་འགོ་བཙུགས་ནས་ཤེས་གི་ཡོད་རེད། ང་ཚོ་ཨི་ཇིབ་ཀྱི་རྒྱལ་རབས་ནང་ལོགས་ལ་ཕར་བལྟས་ཡ་ཡིན་ན། མི་རིགས་གཞན་པ་བཙན་འཛུལ་བྱས་ཡོང་མཁན་གྱི་རྒྱལ་རབས་མང་པོ་ཅིག་ཨི་ཇིབ་ཀྱི་རྒྱལ་རབས་རང་གི་ནང་ལོགས་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་པ། འོ་དེ་ད་འཛམ་གླིང་ཡོངས་གྲགས་འདྲ་བ་ཅིག་ཆགས་བསྡད་ཤག་ངས་དཔེ་མཚོན་གཅིག་ཨི་ཇིབ་ཀྱི་རྒྱལ་རབས་ནང་ལོགས་ཚུར་ཁུར་ཡོང་བ་དེ་ཏོ་ལེ་མི་རྒྱལ་རབས་ཟེར་དེ་རེད། སྤྱི་ལོའི་སྔོན་གྱི་ལོ་300་ཙམ་ནས་ཨ་ནི་སྤྱི་ལོའི་སྔོན་གྱི་30་གི་བར་དུ་ལ་ཨི་ཇིབ་ཏུ་དབང་བསྒྱུར་མཁན་གྱི་རྒྱལ་རབས་ཅིག་རེད། ཕལ་ཆེར་རྒྱལ་ཐོག་15་16་ཅིག་བྱུང་ཡོད་རེད། རྒྱལ་པོ་དེ་ཚོ་དེ་དང་རྒྱལ་རབས་རྩོམ་མཁན་དེ་ཚོ་དེ་གྷི་རིག་སི་རེད། ཡོ་རོབ་ཀྱི་རྒྱལ་ཁབ་གྷི་རིག་སི་ནས་མར་ཨི་ཇིབ་ལ་སླེབས་ཡོང་མཁན་ཅིག་རེད་ཤག་ཡིན་ན་ཡང་ཁོ་ཚོ་ད་ད་ལྟ་ཡིན་ན་ཡང་ཨི་ཇིབ་ཀྱི་ལོ་རྒྱུས་བཤད་ཡོང་དུས་ཁོ་རང་ཚོ་གི་མེས་པོའི་རྒྱལ་རབས་ལ་བརྩིས་ནས་ཨི་ཇིབ་ཀྱི་རྒྱལ་རབས་ཐོག་མ་དེ་ལ་ཕ་རོ་ཟེར་གི་ཡོད་རེད་བ། ཕ་རོ་ཟེར་གི་རྒྱུན་མཐུད་མཁན་གྱི་ཁྲིམས་མཐུན་གྱི་ཨི་ཇིབ་ཀྱི་རྒྱལ་རབས་ལ་ངོས་འཛིན་བྱས་བསྡད་ཡ། འོ་དེ་ད་རྩོད་མེད་ཡོངས་གྲགས་འདྲ་བོ་ཅིག་ཆགས་བསྡད་ཤག་སྤྱིར་བཏང་གི་ད་ལྟ་འདི་གི་བཟོ་འདྲ་བོ་ཁ་ཤས་ཀྱིས་ཡང་ཁ་ཤས་ཀྱིས་སོ་སོའི་རྒྱལ་རབས་ལ་ཁས་ལེན་ཡ་ཡིན་ན་ཡང་ལྟ་བ་མཁྲེགས་པ་ཟེར་ན་མི་འདུག་འཁོན་འཛིན་ཆེ་ཡ་ཟེར་ན་མི་འདུག་ཁ་ཤས་ཀྱིས་ཁས་མ་ལེན་ཡ་དེ་འདྲའི་གི་རྩོད་པ་ཡོད་བསྡད་པ་དེ་འདྲའི་མང་པོ་ཡོད་རེད་དེ། ང་ཚོའི་གཞི་འཛིན་ས་གཙོ་བོ་དེ་ད་རྒྱལ་ཁབ་ཁོ་རང་དང་སྲིད་གཞུང་ཁོ་རང་འཛམ་གླིང་ཁྱོན་ཡོངས་ཀྱི་ཆེད་མཁས་པ་མང་ཆེ་བ་གི་ངོས་འཛིན་བྱེད་སྟངས་དང་ལྟ་སྟངས་ག་རེ་ཡོད་མེད་ད་དེ་གི་ཐོག་ནས་མར་བལྟས་ཡ་ཡིན་ན། ཏོ་ལེ་མི་རྒྱལ་རབས་དེ་ཚོ་དེ་གྷི་རིག་གི་མི་རིགས་ཀྱིས་བཙུགས་བཞག་པའི་རྒྱལ་རབས་ཅིག་ཆགས་ཀྱི་ཡོད་རེད་དེ། ཨ་ནི་ཨི་ཇིབ་ཀྱི་རྒྱལ་རབས་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། དེ་གི་སྔོན་ལ་ཡིན་ན་ད་ལྟ་ཨི་ཇིབ་ཀྱི་ལུང་པ་དེ་ལ་དབང་བསྒྱུར་མཁན་གྱི་ཕ་ཤི་ཡ་གི་རྒྱལ་རབས་ཁ་ཤས་བྱུང་ཡོད་རེད། དེ་ནས་གྷི་རིག་གི་ཨ་ལེག་ཛན་ཌར་གྱིས་ཀྱང་དབང་བསྒྱུར་བྱས་ཡོད་རེད། དེ་ཚོ་ཡང་མང་ཆེ་བ་དེ་གི་ཨི་ཇིབ་ཀྱི་རྒྱལ་རབས་ནང་ལོགས་ལ་ཡང་བརྩི་ཡི་མི་འདུག་བ། ག་རེ་ཟེར་ན་ཁོ་ཚོ་གིས་ཨི་ཇིབ་ཀྱི་ཆོས་ལུགས་དང་ལམ་དང་ལུགས་སྲོལ་ལ་དང་ལེན་བྱེད་པ། ད་གཙོ་བོ་དེ་ཨི་ཇིབ་ཀྱི་གོང་མ་ཕ་རོ་ཟེར་གྱི་ཡོད་རེད་བ། ཕ་རོ་གི་རྒྱལ་རབས་ད་ལྟ་ཨི་ཇིབ་ཀྱི་ཏོག་གཟུངས་མཆོད་རྟེན་ལ་སོགས་པ་ད་ལྟ་གནའ་ཤུལ་སྤྱི་ལོའི་སྔོན་གྱི་ལོ་3200་གི་ཡས་མས་དེ་འདྲ་གི་ད་གནའ་ཤུལ་མང་པོ་ཡོད་བསྡད་པ་དེ་ཚོ་ད་ཕ་རོའི་རྒྱལ་རབས་དེ་གི་སྐབས་ཀྱི་དེ་ཞེ་པོ་བརྩི་གི་ཡོད་རེད་བ། བྱས་ཙང་ཕ་རོ་གི་མཚན་གནས་བཞེས་མཁན་ཡིན་ཙང་ཨ་ནི་ཨི་ཇིབ་ཀྱི་རྒྱལ་རབས་ནང་ལོགས་ལ་བརྩི་དགོས་ཀྱི་རེད་ཟེར་ནས་བརྩི་བསྡད་དེ་འདྲ་གི་འོ་རེད། མང་པོ་ཞེ་ཅིག་ཡོང་གི་ཡོད་རེད། དེ་ང་ཚོས་བསམ་བློ་བཏང་དགོས་ཡ་འདྲ་བོ་གཅིག་རེད། དེ་ག་རེ་ཟེར་ན་ང་ཚོས་འོ་དེ་རྒྱལ་རབས་མ་རེད་བ། ཁོ་རྩོམ་མཁན་དེ་མི་རིགས་གཞན་པ་རེད་ཟེར་ལབ་ཡོང་དུས། ནི་དེ་ཕྱི་ལོགས་ཀྱི་མི་གི་ཨ་མཆོག་ནང་ལོགས་ལ་དེ་ག་འདྲ་འདྲ་བོ་ཅིག་གོ་ས་རེད། དེ་གཏམ་རྣ་བར་འགྲོ་མཁན་ཅིག་དང་དེ་རྒྱུ་མཚན་ཡང་དག་པ་ཅིག་མཐོང་ས་རེད་མ་རེད། ད་ངས་གཙོ་བོ་དེ་གི་ཐོག་ནས་མར་ཞུ་གི་ཡོད་རེད་བ། དེ་ནས་དཔེ་མཚོན་འདྲ་བོ་གཉིས་པ་དེ་ཕལ་ཆེར་དབྱིན་ཇི་ལ་དཔེ་བཞག་ན་དེ་ཡང་ཚང་མ་གིས་ཤེས་བསྡད་པ་ཅིག་དང་ཧ་གོ་བསྡད་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དབྱིན་ཇི་གི་རྒྱལ་རབས་ཀྱི་ནང་ལོགས་ནས་འདས་པའི་དུས་ལ་ཡར་སྐད་རྒྱབ་བལྟས་ཡ་ཡིན་ན་ཝི་ལན་དབང་འཛིན་པའམ་ནོར་མན་ཌའི་ནེ་སི་ཊི་ཟེར་དེ་ད་སྐད་གྲགས་ཆེ་ཤོས་རེད། ཕྱི་ལོ་1850 60ནས་བྱས་ནས་ཕྱི་ལོ་1450ཟིན་མ་ཟིན་དེ་འདྲ་གི་བར་དུ་ལ་དབྱིན་ཇི་གི་རྒྱལ་རབས་རིང་པོ་ཅིག་བྱུང་ཡོད་རེད། འོ་དེ་ད་ནི་དབྱིན་ཇི་གི་རྒྱལ་རབས་ཀྱི་ནང་ལོགས་ལ་ད་ཡོངས་གྲགས་བརྩི་བསྡད་ཀྱི་ཡོད་རེད། བཤད་བསྡད་ཀྱི་ཡོད་རེད་བ། དེ་རྒྱལ་རབས་རྩོམ་མཁན་དེ་སུ་རེད་ཟེར་ན། ཧྥ་རན་སི་གི་མི་རིགས་ཅིག་ཆགས་བསྡད་ཡོད་རེད། ཧྥ་རན་སི་གི་ནང་ལོགས་ནས་ད་ནོར་མན་ཟེར་ཕལ་ཆེར་ཡང་འབྲོག་པ་འདྲ་བོ་ཅིག་རེད་བསམ་སོང་། འོ་དེ་ནས་ཕར་སླེབས་ཡོང་ནས་དབྱིན་ཡུལ་ལ་རྒྱལ་རབས་རྩོམ་ནས་བསྡད་བཞག་ཅིག་རེད། དེ་ཡིན་དུས་དེ་དབྱིན་ཇི་གི་རྒྱལ་རབས་ཁོངས་མ་རེད། ཁོ་ཧྥ་རན་སི་གི་མི་དེ་འདྲ་རེད་ཟེར་ལབ་པ་ཡིན་ན་དེ་ལབ་དག་གི་ཡོད་མ་རེད་བ། ད་ད་ལྟའི་ཆ་ལ་དབྱིན་ཇི་གི་རྒྱལ་པོ་ཅིག་མི་འདུག་ཆཱར་སི་ཁོ་ཚོ་གི་རྒྱལ་རྒྱུད་དེ་གི་ཐོག་མ་དེ་ད་འཇོར་ཇི་རེད་བ། འཇོར་ཇི་དང་པོ་དེ་ཕལ་ཆེར་ཕྱི་ལོ་1700གི་ནང་ལོགས་ལ་དབྱིན་ཇི་གི་རྒྱལ་པོ་ཆགས་པ་རེད། དེ་ནས་བཟུང་སྟེ་ད་ལྟའི་བར་དུ་ལ་ད་ཁ་སང་ཉེ་ཆར་དུ་བ་བཅས་ལ་རྒྱལ་པོ་ཁྲི་འདོན་བྱས་ནས་དེ་བྱུང་སོང་བ། འོ་ཁོ་ཚོ་གི་རྒྱུད་པ་དེ་ཡིན་ན། ཐོག་མ་དེ་རེད། འཇར་མན། འཇར་མ་ནི་གི་མི་རིགས་རེད་བ། ཁོ་རང་འཇོར་ཇི་དང་པོ་དེ་ཚོ་དེ་འཇར་མན་གི་ཧོ་ནར་ཨེ་ཝར་ཟེར། ཧོ་ནར་ཝར་ཟེར་གི་མིན་འགྲོ། འོ་ས་ཆ་དེ་བ་ལ་སྐྱེས་ནས་ས་ཆ་དེ་བ་གི་མི་ཕར་ཡོང་ནས་འོ་དབྱིན་ཇི་ལ་དབང་བསྒྱུར་ནས་ད་ད་ལྟའི་བར་དུ་རྒྱལ་ཐོག་12、13ག་ཚོད་བྱུང་ཡོང་ན། ད་ལྟ་རྒྱལ་པོ་ཆཱར་ལིས་བར་དུ་བྱུང་ཡོད་རེད། དེ་ཚོ་དེ་དབྱིན་ཇི་གི་རྒྱལ་རབས་མ་རེད་ཟེར་ལབ་དགོས་ན་ལབ་ས་འགྲོ་གི་མ་རེད་བ། ཡིན་ན་ཡང་ཐོག་མའི་གི་མི་རྒྱུད་དང་རྒྱལ་རབས་དེ་རྩོམ་མཁན་ཟེར་ན་མི་འདུག་དེ་དབུ་བརྙེས་མཁན་ཟེར་ན་མི་འདུག་དེ་ནས་མར་བརྩི་དགོས་ཡོད་པ་ཡིན་ན་ཁོ་ཚོ་འཇར་མན་གི་མི་རིགས་རེད་དེ་ཡོད་རེད། འོ་དེ་ཡང་ང་ཚོས་བསམ་བློ་གཏང་དགོས་ཡ་འདྲ་བོ་ཅིག་རེད་བསམ་གྱི་འདུག་ད་དེ་དང་འབྲེལ་ནས་དབྱིན་ཇི་དང་རྒྱ་ནག་གི་བར་སྐད་ཆ་བཤད་པ་ཡིན་ན། ང་ཚོ་ཧོང་ཀོང་དེ་དཔེ་མཚོན་ཡག་ཤོས་འདྲ་བོ་ཅིག་རེད་བ། རྒྱ་ནག་གིས་ཧོང་ཀོང་ལོ་100ལ་གཡར་བ་རེད། བོགས་མ་བཏང་བ་རེད་ཟེར་ཡ་འདྲ་བོ་ད་ང་ཚོ་སྐད་ཆ་མང་པོ་ཅིག་ཡོད་རེད་བ། དེ་གའི་རྩ་མེད་བརྗོད་ཤེས་མི་དགོས་པ་བྱེད། གང་ལྟར་དེ་དུས་ཚོད་དེ་ཟིན་པ་ན་མཉམ་དུ་ཧོང་ཀོང་དེ་དབྱིན་ཇི་གིས་རྒྱ་ནག་ལ་ཕར་སློག་པ་རེད་བ། ད་དེ་ནས་ལོ་100སྔོན་ལ་ཡར་སོང་ནས་རྒྱ་ནག་གིས་དབྱིན་ཇི་ལ་ཧོང་ཀོང་ག་འདྲས་སེ་གཡར་བ་རེད། ག་འདྲས་སེ་བྱས་པ་རེད་ཟེར་ལབ་པ་ཡིན་ན། སྐབས་དེ་དུས་ཀྱི་རྒྱ་ནག་དེ་ཆིང་རྒྱལ་རབས་རེད་བ། ཆིང་རྒྱལ་རབས་ཀྱི་གོང་མ་ཕལ་ཆེར་ཀོང་ཤུ་ཡིན་བསམ་སོང་། ས་ཡ་རྒྱག་མཁན་དེ་ནི་ལི་ཧོང་ཀྲང་ནི་བྱས་ཟེར་ནས་ཆིང་གི་ད་བློན་ཆེན་དེ་རེད། འོ་དེ་གི་ད་དེང་སང་ང་ཚོས་བཤད་སྟངས་འདྲ་བོ་བྱས་པ་ཡིན་ན་རྒྱལ་ཁབ་བཙོང་བ་རེད་ཟེར་ནས། ད་ལྟ་རྒྱ་ནག་དམར་པོའི་གཞུང་གི་གློག་བརྙན་དེ་འདྲའི་བཟོས་ཡོད་རེད་བ། གང་ལྟར་གང་མ་ལྟར་ཁོས་ས་ཡ་བརྒྱབ་ནས་དབྱིན་ཇི་ལ་གཡར་བ་རེད། གཞུག་ལ་དེ་ཕྱིར་སློག་པ་རེད། ཡིན་ན་ཡང་དབྱིན་ཇི་གིས་སྐབས་དེ་དུས་ཆིང་རྒྱལ་རབས་དེ་ཆིང་ཡིག་བཞག་ཡིན། ཆིང་རྒྱལ་རབས་དེ་རྒྱ་ནག་གི་རྒྱལ་རབས་ཁོ་རང་མ་རེད། ང་ཚོ་ཕར་སློག་ཡག་གི་དེ་སྐད་ཡ་གནས་སྟངས་བསྡད་མེད་ཟེར་དེ་འདྲའི་གི་རྩོད་པ་བརྒྱབ་ཡོད་མ་རེད་བ། ཆིང་རྒྱལ་རབས་དང་མཉམ་དུ་ཆིང་ཡིག་བཞག་བཞག་ཡ་དེ་ད་ལྟའི་ཆ་ལ་དེ་ག་རང་བརྩི་སྲུང་བྱས་ནས་ཕར་སློག་ཡོད་རེད་བ། འོ་དེ་ཡང་ང་ཚོས་བསམ་བློ་གཏང་དགོས་ཡ་འདྲ་བོ་གཅིག་བྱས་ཙང་ཆིང་རྒྱལ་རབས་དེ་རྒྱ་ནག་གི་རྒྱལ་རབས་མ་རེད། དེ་དང་ག་བྱུང་བ་དེ་ཁྱོད་རང་འབྲེལ་བ་ཡོད་མ་རེད་ཟེར་ནས་ལབ་དགོས་པ་ཡིན་ན། ད་ང་ཚོ་ལ་དཔེ་མཚོན་རག་དགོས་རེད་བ། བྱས་ཙང་དབྱིན་ཇི་ག་དེ་ལབ་ཡོད་མ་རེད། ལབ་ཐུབ་ཡོད་མ་རེད། ལབ་ས་ལ་འགྲོ་གི་ཡོད་མ་རེད། དེ་མི་འགྲོ་ཡ་དེ་ དབྱིན་ཇི་གིས་འཛམ་གླིང་ཁྱོན་ཡོངས་ཀྱི་འགྲོ་སྟངས་དེ་ཧ་གོ་སྟེ། ལྷག་པར་དུ་ཁོ་རང་གི་རྒྱལ་རབས་ཀྱི་རྒྱལ་པོ་དེ་ཚོ་རྒྱལ་རབས་དབུ་བརྙེས་མཁན་དེ་ཚོ་ནི་མི་རིགས་སུ་སུ་ཡིན་པ་དེ་གསལ་བོ་ཡིན་ཙང་ཁོ་དེ་ལབ་ཤེས་ཡ་ཁོ་རང་ཡོད་མ་རེད་བ། འོ་དེ་ང་ཚོ་ཧ་གོ་དགོས་ཡ་འདྲ་བོ་ཅིག་རེད་ཤག་བསམ་གྱི་འདུག་དེ་ནས་ང་ཚོ་ད་ཐག་ཉེ་ཤོས་ཀྱི་ཁྱིམ་མཚེས་ཀྱི་རྒྱལ་ཁབ། ཆོས་དང་རིག་གཞུང་གི་འབྲེལ་བ་ཡོད་བསྡད་མཁན། གཏིང་ཟབ་པོ་རྒྱུན་རིང་པོ་ཡོད་བསྡད་མཁན། ད་ལྟའི་ཆ་ལ་ང་ཚོ་ལ་བཀའ་དྲིན་ཆེ་ཤོས་ཡིན་བསྡད་པའི་རྒྱ་གར་གྱི་རྒྱལ་རབས་ནང་ལོགས་ལ་ཆ་མཚོན་པ་ཡིན་ན། རྒྱ་གར་དབང་བསྒྱུར་མཁན་གྱི་མི་རིགས། རྒྱ་གར་གྱི་མི་རིགས་མ་ཡིན་པ་མང་པོ་ཞེ་དྲག་བྱུང་ཡོད་རེད། སྤྱིར་བཏང་རྒྱ་གར་ནང་ལོགས་ལ་རིགས་རྒྱུད་ད་མང་པོ་རེད་དེ། ད་རྦད་དེ་ཕྱི་ལོགས་ནས་སླེབས་ཡོང་མཁན་གྱི་མི་རིགས་ཀྱི་དབང་བསྒྱུར་བའི་དུས་ཡུན་དེ་ཆ་མཚོན་པ་ཡིན་ན། ཧ་ལམ་ལོ་800 900 1000 ཟིན་ཡོད་ཀྱི་རེད། ཁ་ཆེ་རང་གིས་ལོ་600ལྷག་ཙམ་དབང་བསྒྱུར་བ་ཡིན་ཟེར་གྱི་ཡོད་རེད་བ། ཁ་ཆེ་ཟེར་དུས་ཆོས་ལུགས་ཁ་ཆེ་ཙམ་མ་ཡིན་པར་མི་རིགས་རྦད་དེ་ཕྱི་ལོགས་ནས་སླེབས་ཡོང་མཁན། སེན་ཊྲལ་ཨེ་ཤི་ཡ་དེ་བ་ནས་མར་སླེབས་ཡོང་མཁན། ཨ་ནི་དབྱིན་ཇི་གི་དབང་བསྒྱུར་བ། རྒྱ་མཚོའི་ཕ་རོལ་ནས་ཡོང་བའི་མི་རིགས་ཀྱི་དབང་བསྒྱུར་བ། དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཚོའི་ནང་ལོགས་ནས་དཔེ་མཚོན་གསལ་ཤོས་དེ་ག་རེ་ཟེར་ན། མོང་གོལ་གྱི་རྒྱལ་རབས་དེ་རྒྱ་གར་གྱི་རྒྱལ་རབས་ནང་ལོགས་ལ་ཡོངས་གྲགས་བརྩི་བསྡད་ཀྱི་འདུག་བ། མོང་གོལ་གྱི་རྒྱལ་རབས་དེ་1526 ནས་1856དུས་ཀྱི་བར་དུ་ལ་རྒྱ་གར་ལ་དབང་བསྒྱུར་བ་རེད་བ། ཚང་མས་ད་ལྟ་ཧ་གོ་ཐུབ་ཡས་ཀྱི་ཏཱཇ་མ་ཧལ་ཟེར་ཡས་ཀྱི་ད་སྐད་གྲགས་ཆེན་པོ་དེ་ཚོ་དང་། ཁོ་ཚོ་གི་རྒྱལ་ཁང་དང་ད་གནའ་ཤུལ་མང་པོ་ཡོད་བསྡད་པ། ཐ་ན་རྒྱ་གར་གྱི་ནང་ལོགས་ལ་ཁ་ལག་བཟོ་སྟངས་ཀྱི་རིག་གཞུང་ཡིན་རྒྱུ་ཁོ་ཚོ་གི་ཚོས་ཤུགས་རྐྱེན་ཞེ་པོ་ཐེབས་བསྡད་ཡ། དེ་འདྲ་ཅིག་རེད། ཁོ་ཚོ་གི་མི་རིགས་དང་རིགས་རྒྱུད་དེ་རྒྱ་གར་གྱི་མི་རིགས་ག་ཚོད་ཡོད་པ་ཡིན་ན་དེ་མ་རེད། ཕ་རྒྱུད་མ་རྒྱུད་དེ་ཚོ་དེ་རྩ་བའི་ཆ་ནས་སེན་ཊྲལ་ཨེ་ཤི་ཡ། ཕ་མ་གཉིས་གཅིག་དེ་སོག་པོ་ཇིང་གིས་ཁཱན་གྱི་རིགས་རྒྱུད་ཡིན་ཟེར་གྱི་ཡོད་རེད། གཅིག་དེ་ཨེ་ཤི་ཡ། དབུས་ཨེ་ཤི་ཡ། སེན་ཊྲལ་ཨེ་ཤི་ཡ་གི་ད་དཔའ་བོ་ཆེན་པོ་ཏི་མུར་ཟེར་དེ་གི་རྒྱུད་པ་ཡིན་ཟེར་གྱི་ཡོད་རེད། གང་ལྟར་སེན་ཊྲལ་ཨེ་ཤི་ཡ་ནས་བྱས་ནས་ཨབ་གྷ་ནི་སི་ཐན་ནས་བྱས་ནས་ཚུར་རྒྱ་གར་ལ་ཡོང་ནས། ལོ་5000དེ་ལ་དབང་བསྒྱུར་ནས་ད་མོང་གོལ་གྱི་རྒྱལ་རབས་ཟེར་དེ་རེད་བ། དེ་རྒྱ་གར་གྱི་རྒྱལ་རབས་མ་རེད་ཟེར་ན་ཕལ་ཆེར་ལབ་ཐུབ་ཀྱི་མ་རེད། དེང་སང་འཛམ་བུ་གླིང་ལ་དེ་ལབ་ས་རག་གི་མ་རེད། རྒྱ་གར་ཁོ་རང་ཚོ་གི་དེ་རྒྱ་གར་གྱི་རྒྱལ་རབས་ནང་ལོགས་ལ་བརྩི་ནས་བཤད་ནས་བགྲངས་བསྡད་ཀྱི་འདུག་བ། ཡིན་ན་ཡང་དེ་རྒྱ་གར་བ་མ་ཡིན་པའི་རྒྱུ་མཚན་གྱིས་དེ་རྒྱ་གར་གྱི་རྒྱལ་རབས་མ་རེད་ཟེར་ནས་དེ་བཤད་ས་འགྲོ་གི་མི་འདུག་བ། དེ་གི་ཡར་སྔོན་ལ་ལྡི་ལི་སུལ་ཏན་གྱི་དུས་རབས་ཟེར་ཡ་ཅིག་བྱུང་རེད་བ། ངས་སྔོན་མ་འདི་ནང་ལོགས་སྒྲུང་དེ་འདྲའི་ལོ་རྒྱུས་དེ་འདྲ་ཁ་ཤས་ཞུས་ཡིན་བསམས་སོང་། སྤྱིར་བཏང་ཡོངས་གྲགས་ཀྱི་ལྡི་ལི་སུལ་ཏན་གྱི་དུས་རབས་ཟེར་ནས་འདི་ལ་ལོ་300ཡས་མས་ཅིག་བྱུང་ཡོད་རེད། མམ་ལུག་གི་རྒྱལ་རབས་དང་ཁལ་ཇི་གི་རྒྱལ་རབས་དང་ཏུག་ལག་གི་རྒྱལ་རབས་ཟེར་ནང་གསེས་མང་པོ་ཡོད་རེད་བ། དེ་ཚོ་དེ་ཡང་རྒྱ་གར་བ་མང་པོ་ཅིག་གིས་རྒྱ་གར་རང་གི་རྒྱལ་རབས་ལ་ངོས་འཛིན་བྱས་བཤད་བསྡད་ཡོད་རེད། ད་ཁ་ཤས་ཀྱིས་མོང་གོལ་དང་ཏོག་ཙམ་མ་འདྲ་བ་ཅིག་ལ་ཁ་ཆེ་དབང་བསྒྱུར་བའི་རྒྱལ་རབས་རེད་ཟེར། རྒྱ་གར་ལ་དབང་བསྒྱུར་མཁན་གྱི་རྒྱལ་རབས་ཟེར་འདྲ་བོ་ཅིག་ད་ལྟ་མོང་གོལ་འདྲ་བོ་ཅིག་ཡིན་ན་ཁོ་རྒྱ་གར་གྱི་རང་རྐང་གི་རྒྱལ་རབས་འདྲ་བོ་འདུག་ཟེར་ཁྱད་པར་ནི་ཏོག་ཙམ་ཕྱེ་གི་འདུག་སྤྱིར་བཏང་ཁོ་རང་གཉིས་ཀྱི་མ་འདྲ་བའི་ཁྱད་པར་དེ་ག་རེ་ཟེར་ན། ཁལ་ཇི་དང་ཏུག་ལག་དང་མམ་ལུག་ཁོ་ཚོ་ཡིན་ན་སུལ་ཏན་ཟེར་དེ་ཁ་ཆེ་གོང་མ་ཀ་ལ་ཧྥུ་ཏི་གི་བརྒྱུད་ནས་ལུང་ལེན་ནས་སུལ་ཏན་གྱི་གོ་གནས་ལེན་ནས་དབང་བསྒྱུར་དེ་གཅིག་རེད་འདུག་མོང་གོལ་ཟེར་ཡ་དེ་ཡང་ཁོ་ཀ་ལ་ཧྥུ་ཏི་ལ་ལུང་ལེན་ནས་དེ་བྱེད་ཀྱི་ཡོད་མ་རེད། ཁོ་རང་རང་གི་དེ་བྱས་ནས་ཐག་བཅད་འགྲོ་གི་འདུག་བ། གང་ལྟར་གང་མ་ལྟར་རྒྱ་གར་གྱི་མོང་གོལ་གྱི་རྒྱལ་རབས་དེ་རྒྱ་གར་གྱི་རྒྱལ་རབས་མ་རེད་ཟེར་ནས་ང་ཚོས་སྒྲོག་ཐུབ་ཡོད་པ་ཡིན་ན། ད་ཆིང་དང་ཡོན་དེ་ཚོ་རྒྱ་ནག་གི་རྒྱལ་རབས་མ་རེད་ཟེར་ནས་ཁོ་ཆགས་འགྲོ་ཐུབ་ཡ་ཅིག་རེད་བ། དེ་ལྟར་དེ་འདྲའི་གི་ཐོག་ལ་དགོངས་པ་བཞེས་དགོས་མང་པོ། ད་ཚང་མ་ཞུ་དགོས་མ་རེད། ངས་དཔེ་མཚོན་དེ་ཚོ་དེ་ལས་སླ་ཤོས་རེད་བསམ་སོང་། དེ་ནས་ཡོ་རོབ་ནས་ཆ་མཚོན་པ་ཡིན་ན་ཧབ་སི་བྷག་གི་རྒྱལ་རབས། ཧང་ག་རི་གི་ཧབ་སི་བྷག་རྒྱལ་རབས་ཟེར་ཡ་ཅིག་ཡོད་རེད་བ། དེ་ཚོ་ཡིན་ན། ཡོ་རོབ་ཀྱི་རྒྱལ་ཁབ་གཞན་པ་ག་རེ་ཟེར་ཏེ་ཨོ་སི་ཁྲི་ཡ། ཨོ་སི་ཁྲི་ཡ་ནས་དེ་ཡོང་རྒྱུ་ཅིག་ཆགས་ཀྱི་ཡོད་རེད། དེ་ལྟར་ཡིན་ན་ཡང་ད་ལྟ་ཧང་ག་རི་གི་རྒྱལ་རབས་ཀྱི་ནང་ལོགས་དྲངས་བསྡད་འགྲོ། ད་དེ་ནས་སེམས་ཕྱོགས་ཀྱི་རྒྱལ་རབས་དེ་ཚོ་ཡིན་ན་ད་ལྟ་ཨི་རན་གྱི་རྒྱལ་རབས་ནང་དྲངས་བསྡད། ད་ཨི་རན་ནི་ང་ཚོ་བལྟས་ཚེ་ཡང་རྒྱུས་ཆེ་ཡོད་རེད་བ། དེང་སང་། དེ་གི་ངས་དེ་འདྲའི་ནང་ཁ་ཤས་ཚུར་ཁེངས་ཡོད། སེམས་ཕྱོགས་ཟེར་ཡ་དེ་སྤྱིར་བཏང་ཏྲ་ཀི་གི་མི་རིགས་རེད། ཏྲ་ཀི་ཟེར་ན་ང་ཚོ་གནའ་སྔ་མོ་བོད་པ་གི་ཏུ་རུ་ཀ་ཟེར་ཡ་ཅིག་ཡོད་རེད་བ། འོ་གྲུ་གུ་གི་མི་རིགས། མི་རིགས་འདི་གྲུ་གུ་ཟེར་ཡ་དེ་ཆགས་བསྡད་ཡོད་རེད། ཡིན་ན་ཡང་ཨི་རན་གྱིས་ཁོ་རང་ཚོ་ལ་དབང་བསྒྱུར་ནས་དེ་བྱས་པ་ཡིན་ཙང་ཨི་རན་གྱི་རྒྱལ་རབས་ནང་ལོགས་ལ་དྲངས་བསྡད་ཡ། ད་དེ་འདྲའི་གི་འཛམ་བུ་གླིང་ལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ང་ཚོས་འདོམས་བདེ་བོ་ཞེ་པོ་ཅིག་གི་དེ་ཁྱོད་ཀྱི་རྒྱལ་རབས་མ་རེད། དེ་ཁྱོད་དང་མི་རིགས་ལོགས་ཀ་རེད་འདུག་ཟེར་ཡ་ཅིག་ཡོད་རེད་བ། འོ་དེ་གི་ལས་སླ་བོ་ཅིག་དང་འདོམས་བདེ་བོ་ཅིག་གི་དེ་ཐག་ཆོད་འགྲོ་ཡ་ཅིག་དང་། ལྷག་པར་དུ་དེ་འདྲའི་གི་ལོ་རྒྱུས་ཀྱི་ཐོག་ལ་རྒྱུས་མངའ་ཡོད་མཁན་ཟེར་ན་འགྲིག་གི་མ་རེད་བ། ད་གང་ལྟར་དེ་འདྲའི་གི་ལོ་རྒྱུས་ལ་བལྟ་ཡོང་དུས་ང་ཚོའི་སྐད་ཆ་ལས་སླ་བོ་དེ་འདྲ་ཅིག་གི་ཁུངས་འཁྱོལ་ཡ་ཅིག་ཆགས་ཀྱི་ཡོད་མ་རེད། ད་དེ་ལས་ཀྱང་ཁ་སང་ངས་ལོ་རྒྱུས་དེབ་ཅིག་ཀློག་ནས་ངོ་སྤྲོད་ཞུས་བསྡད་པ་ནང་བཞིན། ཡོན་དང་མིང་དེ་ཚོ་རྒྱ་ནག་གི་རྒྱལ་རབས་ཡིན་ན་འདྲ་མིན་ན་འདྲ་ང་ཚོ་ཁྱད་པར་གང་ཡང་ཡོད་མ་རེད། གང་ལྟར་ང་ཚོ་དེ་ཚོའི་འོག་ལ་ཡོད་མ་རེད། ཡོན་རྒྱལ་རབས་ཀྱི་འོག་ལ་ཡང་ཡོད་མ་རེད། ཆིང་རྒྱལ་རབས་ཁོངས་གཏོགས་ཡང་ཆགས་མྱོང་ཡོད་མ་རེད། བོད་ནི་ནམ་ཡང་རྒྱ་ནག་གི་ཆ་ཤས་ཆགས་མྱོང་མི་འདུག་ཁ་སང་སྐུ་ཞབས་ལི་ཧིང་ཁྲེང་གིས་བོད་རྒྱ་ནག་གི་ཆ་ཤས་ནམ་ཡང་མ་རེད་ཟེར་དེ་གི་ནང་ལོགས་ལ་ཡང་། ཆིང་རྒྱལ་རབས་དེ་རྒྱ་ནག་གི་རྒྱལ་རབས་མ་རེད་ཟེར་ཅི་ཡང་ལབ་མི་འདུག་བོད་དེ་ཆིང་རྒྱལ་རབས་ཀྱི་ཆ་ཤས་ཆགས་མྱོང་མི་འདུག་བྱས་ཙང་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་ནི་མ་ཅིག་བཤད་དེ་ཡོད་རེད་བ། དེ་ཚོ་ལ་ཁུངས་ལུང་མི་འདུག་ཟེར་ནས་རྡོ་སི་བཤད་གི་འདུག་བ། འོ་དེ་ད་ངས་གནད་འགག་འདྲ་བོ་ཅིག་རྡོ་བབས་ས་ཅིག་དེ་རེད། དེ་མིན་ནས་ལན་འདེབས་བྱེད་པའི་སྐབས་སུ། ནི་ཡོན་རྒྱལ་རབས་དང་ཆིང་རྒྱལ་རབས་རྒྱ་ནག་རྒྱལ་རབས་ཁོ་རང་མ་རེད། འབྲེལ་བ་ཁོ་རང་མི་འདུག་ཟེར་ཡ་ཆོག་རེད། དེ་ལབ་དུས། ཨོ་ཁོ་ཚོ་ཡོན་རྒྱལ་རབས་དང་ཆིང་རྒྱལ་རབས་ཁོངས་གཏོགས་དུ་ཕལ་ཆེར་ཆགས་མྱོང་མེད་འགྲོ། དེ་ཆགས་མྱོང་ཡོད་ས་རེད་གོ་བསམ་བསམ་འདྲ་བོ་ཅིག་དོགས་པ་ཟ་གི་རེད་བ། དེ་གི་བཟོ་འདྲ་ཅིག་གི་གོ་བ་དེ་སྤྲད་པ་ཡིན་ན། ཏག་ཏག་བསྡད་གི་མི་འདུག་བ། བྱས་ཙང་། ད་ངས་དོན་དག་རྡོག་རྡོག་ཞུ་ཡ་འདྲ་བོ་དེ་ག་རེ་ཟེར་ན། སྤྱིར་བཏང་གི་དེ་ཚོ་རྒྱ་མི་རིགས་མ་རེད་ཟེར་ན་ད་ཁོ་བདེན་པ་རེད། མི་རིགས་ད་མ་རེད་བ། ལབ་ཆོག་གི་རེད་དེ། ཨ་ནི་དེ་གི་ལན་དེ་འཐུས་པ་འདྲ་བོ་ཅིག་དེ་ལན་ནག་པོ་ཞེ་པོ་ཅིག་ཡིན་ནོ་ཤ་ནི་ཤེས་པ་ཡིན་ན། ཨ་ནི་དེ་མི་གད་མོ་ཤོར་ཡ་འདྲ་བོ་ཅིག་དང་། ཨ་ནི་ཡང་དེ་གི་གོ་བ་ལོག་པ། གོ་བ་ལོག་པ་ཟེར་དུས་ཨ་ཁོ་ཚོ་ཡོན་རྒྱལ་རབས་དང་ཆིང་རྒྱལ་རབས་གོང་ལ་ད་བསྡད་མྱོང་ཡོད་ས་རེད་བ། ཆ་ཤས་ཡིན་ས་རེད་བ། ད་དེ་ཚོ་རྒྱ་ནག་མ་རེད་ཟེར་ཁོ་ཚོ་ཨུ་ཚུགས་འདྲ་རྒྱག་གི་འདུག་མ་གཏོགས། དེ་ཚོའི་འོག་ལ་ད་བསྡད་མྱོང་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་གོ་བ་ལོག་ཡ། ད་ལོ་རྒྱུས་ཞེ་དྲག་རྒྱུས་མངའ་མེད་མཁན་ཡིན་ན། གོ་ནོར་ཐེབས་ཡ་གི་ཉེན་ཁ་མེད་འགྲོ་བསམ་བསམ་འདྲ་བོ། འོ་དེ་འདྲའི་གི་ཚོར་སྣང་ཅིག་ཡོང་གི་འདུག་བ། ནི་སྤྱིར་བཏང་གི་ལོ་རྒྱུས་ནང་ལོགས་ལ་ད་བཤད་སྟངས་འདྲ་མི་འདྲ་རེད་ལ། ང་ཚོ་བོད་ཀྱི་རྒྱལ་རབས་བོད་བཙན་པོའི་རྒྱལ་རབས་ཤེས་ཡོང་དུས་ཡ། ནི་སྔོན་མ་ང་ཚོ་བོད་ཀྱི་ལོ་རྒྱུས་མང་ཆེ་བ་བྱས་ན་བོད་བཙན་པོའི་རྒྱལ་རབས་དབུ་བརྙེས་མཁན་རྩོམ་མཁན་དེ་ཚོ་རྒྱ་གར་ནས་ཚུར་ཡོང་རྒྱ་གར་མི་རིགས་རེད་ཟེར་བྲིས་ཡོད་རེད་བ། རྨ་བྱ་བ་གི་རྒྱུད་པ་རེད་ཟེར་བ་འདྲ་བོ། ཡར་རེད་མར་རེད། ས་སྐྱ་གི་རྒྱུད་པ་རེད་ཟེར་བ་འདྲ་བོ། དེ་ཡིན་མིན་ལ་མ་ལྟོས་པར་གང་ལྟར་རྒྱལ་རབས་ཟེར་ཡ་དེ་བརྩི་ཡོང་དུས་དེ་མི་རིགས་དེ་གི་དབྱེ་བ་དེ་ཕྱེ་བསྡད་པ་ཡིན་ན་ཕྱོགས་གཅིག་ནས་ང་ཚོ་གུ་ཤུ་དོག་པོ་འདྲ་བོ་ཅིག་མི་རིགས་ཀྱི་དབྱེ་འབྱེད་དང་ཅིག་མི་རིགས་འཐབ་རྩོད་ཀྱི་བྱེད་པའི་སྐབས་སུ་མི་རིགས་དེ་གལ་ཏེ་ཆེན་པོ་རེད་དེ། ཡང་ཤེས་པའི་མི་གི་ལྟ་སྟངས་ལ་མི་རིགས་རིང་ལུགས་ཟེར་ཡ་དེ་ཡག་གི་བརྩི་གི་ཡོད་མ་རེད་བ། བྱས་ཙང་དེ་ག་རེ་ཡིན་དང་ཡིན་ང་ཚོའི་དོན་དག་ལྟེ་བ་འདྲ་བོ་དེ་ཡོན་རྒྱལ་རབས་ཀྱི་འོག་ལ་ཡང་ཡོད་མ་རེད། ཆིང་རྒྱལ་རབས་ཀྱི་ཆ་ཤས་ཡང་ཆགས་མྱོང་མི་འདུག་ཟེར། འོ་དེ་གི་འགྲེལ་བཤད་དེ་བརྒྱབ་ནས་ཕྱིན་པ་ཡིན་ན། དེ་ལྟས་ཚེ་ངས་དེ་ཡ་ཡིན་ན་ཡང་མེད་འགྲོ་བསམ་བསམ་འདྲ་བོ་ཅིག་འོ་དེ་ཅིག་རེད་ཤག་ དེ་ནས་གནད་དོན་གཞན་པ་དེ་ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་མ་འོངས་ཡང་སྲིད་དང་འབྲེལ་ནས་སྐད་ཆ་བཤད་ཡོང་དུས། རྒྱ་ནག་གཞུང་ལ་ཇུས་གཏོགས་མེད་པའི་རྒྱུ་མཚན་ལ་ཁྱོད་རང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་གི་མེད་པ་ཟེར། ཡང་སྲིད་ཟེར་ཡ་དེ་སྐྱེ་བ་སྔ་ཕྱི་དང་འབྲེལ་ནས་དེ་བྱེད་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་དེ་འོས་བབ་ཁོ་རང་མི་འདུག་ཟེར། རྡོ་ཟེར་སྐད་ཆ་ཐུང་ཐུང་ཅིག་བཤད་པ་ཡིན་ན་དེ་ཡང་མི་གི་གོ་སྟངས་འདི་ག་འདྲ་འདྲ་གོ་གི་ཡོད་ན་བསམ་གི་འདུག་གལ་སྲིད་རྒྱ་ནག་གཞུང་སྐྱེ་བ་སྔ་ཕྱི་ཁས་ལེན་གི་ཡོད་པ་ཡིན་ན་དུ། དེ་ཐོབ་ཐང་དེ་ཡོད་ཡིན་ས་རེད་བ་བསམ་ས་འདྲ་བ་ཅིག་ད་གནད་འགག་འདི་སྐྱེ་བ་སྔ་ཕྱི་ཁས་མ་བླངས་དེ་ལ་ཐུག་བསྡད་ཡོད་ས་རེད་མ་གཏོགས། དེ་ཁས་ཀྱིས་བླངས་པ་ཡིན་ན་དེ་ཕལ་ཆེར་འགྲིག་འགྲོ་ས་རེད་བསམ་ས་འདྲ་བ་ཅིག་གོ་བ་འཆར་མི་སྲིད་ཡ་རེད་མི་འདུག་བསམ་གི་ཡོད། སྤྱིར་བཏང་གི་བཀའ་མོལ་དེ་གི་ད་འབྱུང་ཁུངས་ཟེར་ན་མི་འདུག་དཔེ་ལྟ་ས་འདྲ་བོ་གཅིག་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ཁ་ཤས་ཅིག་གནང་ཡོད་རེད། དེ་ལས་དཔེ་ལྟ་ནས་སྟག་མཆོང་ས་ལ་ཝ་མཆོང་ཝ་ལ་རྔ་མ་ཕྱག་ལ་འབྱར་ཟེར་གྱི་ཡོད། དེ་འདྲའི་འདྲ་བོ་ཆགས་ཀྱི་མེད་འགྲོ་ས། ད་ང་དེ་ཐག་སྐད་ཆོད་གི་མི་འདུག་དེ་གཅིག་བྱས་ན་ང་རང་བསམ་བློ་བཏང་དུས་ནོར་བསྡད་ན་ཅིག་བསམ་གི་འདུག་དེ། དེ་སེམས་ཀྱི་ནང་ལོགས་ལ་དོགས་པ་འདྲ་བོ་ཅིག་དང་མ་བདེ་ཡ་འདྲ་བོ་ཅིག་མར་ཉལ་བའི་སྐབས་སུ་ཉལ་ས་གི་འོག་ལ་འབའ་རེ་འབུ་རེ་འདྲ་ཡོད་ན་མ་བདེ་དེ་འདྲ་གཉིད་མ་ཁུག་ཁུག་འདྲ་ཅིག་ཡོང་ཡ་ཡོད། དེ་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་རྒྱལ་བ་རིན་པོ་ཆེ་གི་བཀའ་མོལ་དེ་ཧ་ཅང་གི་གཏིང་དཔོག་པར་དཀའ་བ་ཅིག་རེད་འདུག་བ། དགག་བྱ་དགོས་པ་མང་པོ་ཡོད་བསྡད་པ། ཨ་ནི་བཀའ་མོལ་ཁ་ཤས་ཡིན་ན་ཕྱོགས་གཅིག་ནས་ཀུ་རེ་གི་རང་བཞིན་ཡིན་བསྡད་པ། ཕྱོགས་གཅིག་ནས་དེ་གོ་རྒྱུ་གཏིང་ཟབ་པོ་ཡོད་བསྡད་པ། མཚམས་མཚམས་ལ་མདུན་ལ་ཡོད་པའི་ཆེད་དུ་བྱས་པའི་གདུལ་བྱ་ཉུང་ཤས་ཟེར་ན་མི་འདུག་དེ་ག་རང་གི་ཆེད་དུ་གསུངས་བཞག་པ་ཡིན་ས་རེད་བསམ་བསམ་དེ་འདྲས། ད་ང་རང་གི་ངོས་ལ་བསམ་བློའི་ནང་ལོགས་ལ་དེ་འདྲའི་གི་གོ་སྟངས་འདྲ་བོ་དེ་མ་འདྲ་བ་ཡོང་གི་འདུག་བ། ད་དེ་ག་རེ་ཡིན་མིན་ལ་མ་ལྟོས་པར་དེ་ག་རང་ཚོ་ཀོ་པི་རྒྱབ་ཟེར་ན་མི་འདུག་ལད་ཟློས་བྱས་ནས། ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་གཞན་དང་གཞན་གྱི་སྲིད་སྐྱོང་ཡིན་ན་རེད། ད་ཚོགས་གཙོ་ཡིན་ན་རེད། དྲུང་ཆེ་ཡིན་ན་རེད། དོན་གཅོད་ཁག་ཡིན་ན་རེད། ཚང་མ་ལ་དེ་བཤད་རྐྱང་བྱས་ཏེ་ངས་ཕར་ལྟ་དུས་ཁྱོན་ནས་ལེན་པོ་ཅིག་མཐོང་མི་འདུག་རྒྱལ་བ་རིན་པོ་ཆེ་རང་ལ་ཆ་མཚོན་པ་ཡིན་ན་རྩ་བའི་ང་ཚོ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད། སྲིད་ཀྱི་དབུ་ཁྲིད། ད་ད་ལྟ་བར་དུ་ང་ཚོ་ཆགས་བསྡད་ཡོད་རེད། ཡིན་ན་ཡང་ཁོང་གི་གྲུབ་ཆ་འདྲ་བོ་ཅིག་མར་ཆ་ཕྱེ་བ་ཡིན་ན་ཕལ་ཆེ་བ་དེ་ཁོང་བཀའ་ཡིག་དེ་ཚོའི་མཇུག་ལ་ཡོང་གི་འདུག་བ། ཤཱཀྱའི་དགེ་སློང་ཆོས་སྨྲ་བ་བསྟན་འཛིན་རྒྱ་མཚོ། དགེ་སློང་རྣམ་དག་ཅིག་རེད་བ། དེ་ལས་དཔག་པའི་གི་དགོངས་པ་བཞེས་སྟངས་ཅིག་དང་བཀའ་མོལ་གནང་སྟངས་ཅིག་བསམ་བློ་བཏང་སྟངས་ཅིག་ཡོང་དགོས་ཡ་རེད་ལ་དེ་ཡོང་གི་ཡོད་རེད་བ། མི་གི་བསྟན་ཡ་ཡིན་ན་ཡང་དེ་མ་འདྲ་བ་ཅིག་འདུག་བ་བསམ་བསམ་ཅིག་ཚོར་བ་ཅིག་སླེབས་གི་ཡོད་རེད། དེ་སླེབས་དགོས་ཡ་ཅིག་དེ་ཁོ་རང་གྲུབ་ཆ་འདྲ་ཕལ་ཆེ་བ་དེ་དགེ་སློང་རྣམ་དག་ཅིག་འོ་དེ་གི་ཆ་ནས་མི་གཞན་པ་གི་གོ་བ་ཡིན་ན་ཡང་གོ་སྟངས་ཁོ་རང་འདྲ་གི་མ་རེད་བ། བཤད་རྒྱུ་བ་གི་སྐད་ཆ་གཅིག་ཡི་གེ་དག་ཆ་གཅིག་པ་གཅིག་རྐྱང་ཅིག་ཡིན་ན་ཡང་ཤེས་མཁན་གྱི་མི་ལ་ལྟོས་ནས་གོ་སྟངས་ཁོ་རང་འདྲ་གི་ཡོད་མ་རེད། བྱས་ཙང་ད་རྒྱལ་བ་རིན་པོ་ཆེ་གི་བཀའ་མོལ་ཁ་ཤས་ཨ་ནི་དེ་ག་ཙམ་མི་གི་ཡང་གོ་དེ་ག་རེ་ཟེར། ས་ཁྲ་གནམ་ཁྲ་ཟེར་ན་ནི་འགྲིག་གི་ཡོད་ན་མེད་ན་དེ་ཡིན་ཤག་ཤག་བྱས་ནས་བཤད་ཡ་ཅིག་རེད་བ། དགོངས་གཞི་དང་དགོས་པ་དང་སྐབས་དོན་ག་འདྲ་ཅིག་ལ་ཁོར་ཡུག་ག་འདྲ་ཅིག་ལ་ལྕགས་རི་ག་འདྲ་ཅིག་གི་ནང་ལོགས་ལ་གསུངས་ཡོད་མེད་དེ་ཧ་མ་གོ་བ་ཟེར་ན་མི་འདུག་མ་གཟིགས་པ་བྱས་ནས་བཤད་ཀྱི་ཡོད་རེད་བ། དེ་ལྟར་དེ་ཡིན་དུས་རྒྱ་ནག་གཞུང་ལ་རྒྱལ་བ་རིན་པོ་ཆེ་ཡང་སྲིད་ཇུས་གཏོགས་མེད་པའི་སྐོར་དེ་ད་འདས་པའི་ལོ་རྒྱུས་ཀྱི་ཐོག་ནས་མར་ཇུས་གཏོགས་མེད་པའི་མེད་ལུགས། རྒྱ་ནག་གི་ད་ལྟའི་ཆ་ལ་ད་ལོ་རྒྱུས་ཀྱི་ཐོག་ནས་ཡོད། གཙོ་བོ་དེ་ཁ་ནས་བཤད་ཀྱི་འདུག་བ། ཁོ་ཚོས་ངོས་འཛིན་བྱེད་ཡིན་ཟེར་ཡ་དེ་ཁོ་རང་ཚོ་གི་སྐྱེ་བ་སྔ་ཕྱི་ཁས་ལེན་ནས་ཡང་སྲིད་ག་བ་ཡོད་མེད་དེ་ཀྱི་ཁོ་རང་ཚོ་གི་མངོན་ཤེས་ཟེར་ན་མི་འདུག་མེ་ལོང་བརྟག་པ་བྱས་ནས་ངོས་འཛིན་བྱེད་ཡིན་དེ་ཟེར་གི་ཡོད་མ་རེད་བ། ཡང་སྲིད་ངོས་འཛིན་བྱེད་མཁན་དང་བྱེད་ཐུབ་མཁན་གྱི་མི། བླ་མ་ཡིན་ན་སུ་ཡིན་ན་ད་ཁོ་རང་ཚོ་གྲྭ་རེ་གྲྭ་ཚིགས་བསྐོ་བཞག་བྱས་ནས། དེ་གི་ཁོར་ཡུག་འདྲ་བོ་དེ་ཁོ་རང་ཚོ་གིས་བསྐྲུན་ནས་ཕྱི་ལོགས་ནས་ལྟ་རྟོག་འདྲ་བོ་དེ་བྱས་ནས་འགན་འདྲ་དེ་འཁྱེར་ནས་དེ་བྱེད་ཀྱི་ཡིན་ཟེར་གི་རེད་མ་གཏོགས། དམར་ཤོག་གི་ཚོགས་མི་ཁོ་རང་རང་གི་ཁ་ཐོག་ལས་ཡག་གོ་མང་གིན་པོ་སྟོན་ནང་བཞིན་དེ་བྱེད་ཡོང་ཡིན་དེ་ལྟར་ལབ་ཡོད་མ་རེད་བ། དེ་ལྟར་དེ་ཡིན་དུས་དེ་གི་ལན་རྒྱབ་སྟངས་དེ་ཡང་། ཁོ་རང་ཚོ་གི་ལོ་རྒྱུས་ཀྱི་ཐོག་ནས་ཅི་ཡིན་ཟེར་དགོས་རེད། ལོ་རྒྱུས་དེ་ཚོ་ཚང་མ་འདི་ཁུངས་ལུང་མེད་པའི་སྐོར། ཁུངས་འཁྱོལ་མེད་པའི་སྐོར་དེ་ཁ་སང་ངས་སྔོན་མ་གི་དེབ་ངོ་སྤྲོད་དེ་གི་ནང་ལོགས་ལ་ཞུས་ཡོད་པ། འོ་དེ་མཚོན་པའི་ཨ་ནི་གནས་ལུགས་དང་རྒྱུ་མཚན་མར་དྲངས་ནས་ལོ་རྒྱུས་ཀྱི་ཐོག་ནས་བཤད་ཡག་གི་གཞི་ཁོ་རང་ལྷག་མེད་པ་བསྡད་མེད་པ། དེ་འདྲའི་གི་ཐོག་ནས་ཇུས་གཏོགས་མེད་པ་དང་འབྲེལ་བ་མེད་པ་འོས་བབ་མེད་པ་དེ་མ་གཏོགས་ཀྱི་སྐྱེ་བ་སྔ་ཕྱི་ཁས་མི་ལེན་པའི་རྒྱུ་མཚན་གྱིས་རེད་ལབ་པ་ཡིན་ན། ཨ་ནི་ཁོ་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་བཏང་ཡོང་བ་ཡིན་ན། ཨ་ནི་ང་ཚོ་ག་རེ་ལབ་གི་རེད། ཁོ་ཚོ་གི་སྐྱེ་བ་སྔ་ཕྱི་ཁས་ལེན་མཁན་གྱི་བླ་མ་དང་དེ་འདྲའི་ང་ཚོ་གནའ་སྔ་མོ་གི་ག་རེ་བྱེད་ཀྱི་ཡོད་པ། བླ་མའི་བླ་མཚོ་ལྟ་ཡ་དང་ཇོ་བོ་གི་མདུན་ལ་ཅིག་བྱེད་ཡ་དེ་ཚང་མ་དེ་ཁོ་ཚོས་བྱེད་བཅུག་གི་ཡོད་རེད་བ། ཨོ་གང་ལྟར་དེའི་ཐོག་ལ་ཡང་ང་རང་ག་རེ་ཟེར་དགོས་རེད་ད། ཁྱིམ་ཚང་འདྲ་བོ་ཅིག་ཚོར་བསྡད་ཀྱི་འདུག་ད་དེ་ཚོ་དེ་ཨ་ནི་གལ་སྲིད་གནད་ཡོད་ཀྱི་མི་སྣ་རྣམས་ཀྱིས་གསན་གྱི་ཡོད་པ་ཡིན་ན་དགོངས་པ་བཞེས་ས་ཞིག་ཆགས་ཀྱི་རེད་བསམས་སོང་། དེ་མ་གཏོགས་ང་ལ་ཁ་ཐོག་ཕ་རྗེས་གསལ་བཤད་བྱས་ལན་འདེབས་བྱས་ཟེར་དེ་ད་མི་སྲིད་པ་རེད་དེ། དེ་དགོས་ཡ་གང་མི་འདུག་འོ་དེ་མ་ཡིན་པའི་དེ་ག་ཙམ་མི་ཚོས་འདྲ་མི་འདྲ་བཤད་ན་ང་ལན་འདེབས་ཡ་དང་ཉན་ཡ་གི་དུས་ཚོད་ཡང་མེད། ང་རང་གིས་དེ་ཚོ་དེ་ཚོར་སྣང་ཆེན་པོ་རེ་ཡོང་ཡིན་ཙང་འོ་དེ་ཅིག་ཞུ་ཡ་ཡིན། ད་དེ་དང་རིགས་མཚུངས་པ་ང་ཁ་ཤས་ཅིག་ཞུ་ཡ་ཡོད། ལོ་འདི་གི་ནང་ལོགས་ལ་ངས་ཞུ་ཐུབ་པ་ཅིག་ཡིན། དེ་རིང་དེ་འདྲ་འདྲ་བ་ཡིན། ཚང་མར་བཀྲ་ཤིས་བདེ་ལེགས།